ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་མ་མཇལ་ཡུན་རིང་ཆགས་སོང་ར། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡོད་ལབ་ན། དེ་རིང་ངས་ཅིག་ཡོད་ན་མེད་ན་ཚེ་རིང་ཅོ་ཚེ་རིང་། ཨ་ནི་ཁོ་རང་ཅིག་ད་ལྟ་ཡུ་ཊུབ་ཆེ་ནལ་གསར་པ་ཅིག་ཡོད་ངེས་མ། བིར་ཟླ་བ་སྒྲོལ་མ་10། འོ་འདི་ཡ་སབ་སི་ཀ་རབ་2000་ལོངས་ཚར་སོང་ར། ཨ་ནི་ཁོ་རང་ཤི་མ་ཤི་དགའ་བསྡད་ཤག་ཨ་ནི་སབ་སི་ཀ་རབ་2000་ལོངས་སོང་ལབ་ནས་ནི། སབ་སི་ཀ་རབ་དེ་ཚོ་ལ་ཐུགས་རྗེ་ལེགས་འབུལ་ཞུས་ཏེ་ནི་ཀེག་ཅིག་གཏུབ་པ་ཡིན་ལབ་བསྡད་ར། ཨ་ནི་ང་ད་ཅི་ཀེག་ཉོ་བར་འགྲོ་ཡིན། ཨ་ནི་ང་ཚོ་དེ་རིང་ཉིན་གུང་ཁ་ལག་ཞིམ་པོ་ཞིག་ཟ། ཨ་ནི་སབ་སི་ཀ་རབ་དེ་ཚོ་ཆེད་དུ་ཀེག་ཅིག་ཉོས་ཡིན་ར། དེ་ཡ་དེ། ཀེག་ཊན་ཊ་རན། གཟིགས་རོགས་གནང་། ཨ་ནི་འདི་2K་སབ་སི་ཀ་རབ་ཚང་མ་ཆེད་དུ་ཡིན་ར། ཀེག་ཆུང་ཆུང་ཅིག་ཡ། ཨ་ནི་ཁོ་རང་གིས་ཐུགས་རྗེ་ལེགས་འབུལ་བྱས་ཡིན་ན། ག་ལ་ཡིན། ག་རེ་ལབ་ཡ་ཟེར་ན། སབ་སི་ཀ་རབ་དེ་ཚོ་གིས་ང་ལ་དཔེ་རྒྱབ་སྐྱོར་ཡག་པོ་བྱས་སོང་ར། རེད་རེད་རེད། དེ་ཡིན་དུས་ག་ཟེར་ནི་སབ་སི་ཀ་རབ་དང་ནི་རྟེན་འབྲེལ་གྱི་ཆེད་དུ་ད་ཀེག་ཅིག་གཏུབ་པ་ཡིན། རྟེན་འབྲེལ་གྱི་ཆེད་དུ། སབ་སི་ཀ་རབ་མང་ཆེ་ཡོད་མ་ར། མང་ཆེ་ཡོད་མ་རེད། 1000་2000་འགྲོ་མ་རེད། 2000་རག་ན། 2000་རག་ན་ང་དཔེ་ཡག་པོ་རེད་སོང་བསམ་སོང་། རེད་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 རེད། ཁོ་རང་ར། སབ་སི་ཀ་རབ་2000་རག་དེ་ཤི་མ་ཤི་དགའ་བསྡད་ཤག 1000་རག་དེ་ཁ་སང་ཉི་མ་དགའ་ར། ད་2000་རག་དེ་ག་དུས་ཤི་མ་ཤི་དགའ་ཤག་ཨ་ནི་འདི་བྱས་ནས། 2000་དེ་མགྱོགས་པོ་ཟིན་སོང་། མགྱོགས་པོ་ཟིན་ས། ཐུགས་རྗེ་ལེགས་འབུལ་ཆེད་དུ་ཁོ་རང་གིས། ནི་སབ་སི་ཀ་རབ་དེ་ཚོ་གིས་ནི་འདི་རྒྱབ་སྐྱོར་མེད་ན། ང་2000་མི་དགོས། བཞག་པའི་སེམས་ཡོད་ཀྱི་མ་རེད། རེད་རེད་རེད། ད་ཁོ་རང་པེ་ཤ་རག་ཡོད་རེད་ལ་ཡ། ད་ཁོ་རང་ཀ་མ་ར་ཧེ་པེ་ས། ད་ཁོ་རང་ཚང་མ་ཁྱེད་རྣམ་པ་ཚོ་བཀའ་དྲིན་ར། རེད་རེད། འདི་འདྲ་བྱས་ནས་ཁྱེད་རྣམ་པ་ཚོ་འདི་དང་རྣམ་པ་ཀུན་ཏུ་ཁོ་རང་ལ་དགའ་བོ་བྱེད་ཡོད་རེད། ཁོ་རང་གི་ལྟད་མོ་འདྲ་མ་དང་འཇོག་དེ་ཚོ་ལྟ་ཡོད་ར། རེད་རེད། ཨ་ནི་ཁྱེད་རྣམ་པ་ཚོ་གིས་ཁོ་རང་ལ་དགའ་བོ་བྱས་ནས་ནི། དེ་འདྲ་སོང་ཙང་ཁྱེད་རྣམ་པ་ཚོ་ང་ཚོ་ནང་མི་དང་གཅིག་པ་ར་ར། དེ་འདྲ་སོང་ཙང་དེ་རིང་མཉམ་དུ་དེ། ཁོང་རྣམ་པ་ཚོ་གིས་ང་ལ་རྒྱབ་སྐྱོར་ཚད་མེད་གནང་ཙང་། ཨ་ནི། སབ་སི་ཀ་རབ་2000་མགྱོགས་པོ་སླེབས་སོང་། རེད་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 དེ། ཁོ་རང་དགའ་ཐག་ཆོད། རྒྱབ་སྐྱོར་གནང་མཁན་མེད་ན་སབ་སི་ཀ་རབ་ཕ་ཡ་མེད་པ། རེད་རེད་རེད་རེད། མེད་པ། རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཁ་ལས། བཀའ་དྲིན་ཆེ། ཐུགས་རྗེ་ཆེ་ལེ། ཐུགས་རྗེ་ཆེ། བཀའ་དྲིན་ཆེ་ལགས་སོ། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས་ལེ། ད་2K་ཆགས་ས། 3K་ལ་བཏང་ཡ་རེད། 3K་ལ་ད་ཨ་ཕ་ནོ་དཔལ་འབྱོར་ལ་བཏང་ཡ། ཨ་ལེ། ཡུ་ཊུབ་སྤེ་ཤལ་ཡིན་ར་ནི་ཁོ་རང་བཏང་ཡ་ཡིན་ས་རེད་ཡ། རེད། དེ། ད་དེ་སབ་སི་ཀ་རབ་2K་ཁྱེད་རྣམ་པ་ཚང་མ་ལ་ནི་མགོ་དབུ་འཇུག་བྱས་ར། ཨོ་དེ་ཡང་ལ་པར་ཡ། ཡང་ལ་བཙུགས་ཚེ་རིང་། ཨོ་ཡེ་ལག་པ་ཚེ་རིང་ད། ཏིས་གོ་ཏིས་གོ་འདི་མཉམ་དུ་སྦྱར། ང་ཚོ་ཨིན་ཇ་པིན་རྒྱ་ར། འདི་བཞིན་མཉམ་དུ་བཙུགས། हम दोनों तो साथ हैं। ས་ཐེ་ས་ཐེ་ཡ་ལུག་མགྱོགས་པོ། हम दोनों कहाँ जा कहाँ མགྱོགས་པོ་བྱེད་ད། འདི་ཞུ་རུ་འུར་ད། ཡ། གཅིག་དེ་ལུག་ཤོག་ཡིན་ད་ད། རྒྱབ་སྐྱོར་2000་རག་པ་ལ་བཀྲ་ཤིས་བདེ་ལེགས། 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 ཟླ་བ་སྒྲོལ་མ་སྐྱབས་ན་ཟླ་བ་སྒྲོལ་མ་ཆེ་ནལ་ལ་རྒྱབ་སྐྱོར་བྱེད་རོགས། ཟླ་བ་སྒྲོལ་མ་རྒྱབ་སྐྱོར། ཕུ་ཆེ། ཡ། ཨོ་ཁོ་རང་སབ་སི་ཀ་རབ་2000་བརྒལ་ཚར་རེད་ལ། འདི་ཡང་མ་བསྟན་ཤོག་ར། ཡ་ད་ཏི་བེར་ད་ཚེ་རིང་། ཨོ་ཁེ་ཨོ་ཁེ་ཏིས་གོ། ནི་2000་བརྒལ་སོང་། འདི་གཉིས་གཏུབ། སབ་སི་ཀ་རབ་དེ་ཚོ་གཏུབ། ཨ་ལེ་འདི་ཕར་ལེན་ཤོག་ར། འདི་སུ་ལ་རེད་ལབ་ན་ད་ལྟ་སབ་སི་ཀ་རབ་དེ་ཚོ་ཆེད་དུ་ཡ། འདི་དེ་ལ་བཞག་འདི་ལ་བཞག་ཤོག་ར། ཡ་ད་གཏུབ། འདི་ལ་བཞག་ཤོག་ད་འདི་དང་པོ་ཉིད་ལ་དཀོན་མཆོག་གསུམ་ལ་ཕུལ་ར། དཀོན་མཆོག་གསུམ་ལ་ཕུལ་ར། ཨོ། ཀེག་ཞིམ་མདོག་གོ་འདུག་ད། འདི་དཀོན་མཆོག་གསུམ་ལ་ཕུལ་ཡ་རེད། འདི་སུ་ངས་ཁྱོ། འདི་དཀོན་མཆོག་གསུམ་ལ་ཕུལ་ཡ་རེད། ཡ་ཕུལ་ར། ཨོ། འདི་དཀོན་མཆོག་གསུམ་ལ། དེ་རིང་དཀོན་མཆོག་གསུམ་ལ་ཕུལ་ཤོག་དེ་ལ། འདི་མཆོད་མེ་སྤར་ཤོག་རེད། དཀོན་མཆོག་གསུམ་ལ་ཕུལ་ར། ད་མར་འགྲོ་ར། ཏྲེ་སྟོང་པ་ཁ་ཅིག་ཨ་ལེ། སབ་སི་ཀ་རབ་དེ་ཚོ་ཆེད་དུ། ཨ་ལེ་མ་དར། ཨོ་ཡིན་པ་ར། མོམ། ཨ་མ་ཆེད་དུ་ཡ། ད་ཡོད་ནས་མེད་དོ། ཨ་མ་ལ། ཨ་ལེ་པ་རིན་ཆེན་སྟེང་ལ་སྟོང་ཉིད་ཡོད་ནས་མེད་དོ་ད། དྲིན་ཆེན་ཨ་འདི་གཏུབ་ད་ངས་གཏུབ། ངས་ཨ་མ་ཆེད་ངས་གཏུབ། གཏུབ་ད། འདི་ཨ་མ། ཨ་མ་ལ་དེ་མ། ཨ་མ་ཆེད་དུ། ཨ་མ་ཆེད་དུ། ད་འདི་ཡོད་ན་མེད་དོ་རེད་ད། འདི་ངས་ང་ཚོ་གཉིས་ཀྱི་ཨ་མ་ཆེད་དུ། འདི་མོམ། ཌིར་མོམ་ཆེད་དུ་ཡིན། སབ་སི་ཀ་རབ་འདི་ཆེད་དུ། པི་ལེཊ་གོ། ཨོ་པི་ལེཊ། པི་ལེཊ་ཁྱེར་ལོ། དགོངས་དག་ཡ་པི་ལེཊ་ཁྱེར་ལོ་ར། དགོངས་འགལ་མེད་པ་ཞུ། དེ་པི་ལེཊ་སབ་སི་ཀ་རའི་བར་དེ་ཚོ་ཆེད་དུ། སབ་སི་ཀ་རའི་བར་ཆེད་དུ་དེ་རེད། ཨོ་ཡ་ཡག་པོ་བྱས་འདུག་སབ་སི་ཀ་རའི་བར་ཆེད་དུ་འདི་བྱས། ཨ་ནི་སབ་སི་ཀ་རའི་བར་ཁོ་རང་ཆེད་དུ་དེ། ཡེས། འདི་དེ་ལ་སའིཌ་ལ་བཞག་ཤོག་ར། ཨོ་ཀེ་ད་ངས་གཏུབ་དགོས་ར། ཡ་གཅིག་གཏུབ་ནི་ང་ངས་གཏུབ་ར། ཨ་ནི་ངས་གཏུབ། ཨ་ནི་འདི་ནེག་སི་ཁ་ཆེ་རེད། ཁོ་རང་གི་2K སབ་སི་ཀ་རའི་བར་ལས་ར་ནི་ཁ་ན་ལུག་ཝའོ། ཡ་ད་ང་ལ་སྤྲད་མེད། ཡ། ཡ་ད་ཡ་ཁ་དང་། ཨ་ཡ། ཝའོ། ང་། འོ་ཡ། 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 ཡ་ཞིམ་པོ་བྱུང་ཟེར། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། འདི་ང་ཟ་ཡ་ཡིན་ར། འདི་ཤིང་ཏོག་རེད་ད། ཁྱོད་གཅིག་ཟ། རྐང་གཅིག་གཅིག་འདུག Cheers. ཡ། ཝའོ། འདི་ཤིང་ཏོག་ཞིམ་པོ་དཔེ་ད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ང་ཚོ་ད་ལྟ་ཉིན་གུང་ཁ་ལག་ཟ་ཡ་ར། འདི་ང་ཚོ་ད་ལྟ་ཁྱིམ་མཚེས་སྤུ་གུ་ཡོད་ར། ཁོང་ཚོ་ལ་བགོ་བཤའ་བརྒྱབ་ནས་སྤྲད་ཡ་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ། ཨ་ནི་བརྙན་ཐུང་ལ། ཁྱིམ་མཚེས་དཔེ་ཡག་པོ། ཁྱིམ་མཚེས་ཡག་པོ་ཡོད་ར། དེ་སྤུ་གུ་དེ་སྤྲད་ནས་ཞུ་སྐད་ལ་ཞུ་ག་ཡོད་དེ་སྤུ་གུ་དེ། རེད་རེད་རེད། ཨོ་དེ་ཟ་ཡ། ཨོ་ཁེ་ཟ་ཟ། ང་སྐད་ལ་དཔེ་དགའ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ། ཨ་ནི་དེ་རིང་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ར། ཨ་ནི་ཚང་མ་ལ་ག་རེ་ལབ་ཡ་ལབ་ན། ང་ཅོ་ཅོ་ལ་ནི་སབ་སི་ཀ་རའི་བར་2800་ར། ཨ་ནི་ཚང་མ་གིས་ད་ལྟ་བར་དུ་རྒྱབ་སྐྱོར་བྱས་པ་ལ་ཨ་ནི་སྙིང་ཐག་པ་ནས་ངའི་ངོས་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ང་རང་ཉིད་ཀྱི་ཅེ་ནལ་གཞན་པ་འདི་ཊི་བེཊ་རྡོ་རྗེ་ཊེན་ང་ཚོ་གཉིས་ཆ་ཞིག་རེད་ར། ད་ལྟ་འདི་ཁོ་རང་གི་ཅེ་ནལ་རེད། འདི་ཟླ་བ་སྒྲོལ་མ། ཁོ་རང་ལ་རྒྱབ་སྐྱོར་ཆེ་ཆེ་རུ་བྱེད་ལབ་ཡ་ར། རྒྱབ་སྐྱོར་བྱེད་འདུག་དཔེ་ཡག་པོ་བྱེད་འདུག་ར། ཨ་ནི་ཚོགས་ཞུགས་ད་ལྟ་སབ་སི་ཀ་རའི་བར་2000་ད་ག་ཚོད་ཅིག་འདུག་ར། ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཚང་མ་གིས་ཁོ་རང་ལ་དགའ་བོ་བྱས་ནས་ནི་སབ་སི་ཀ་རའི་བྱེད་འོ་ར། དེ་འདྲ་སོང་ཙང་ཁྱེད་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་སོ་སོ་གི་གྲོགས་པོ་དང་ཕ་མ་སྤུན་ཀྱག་ཡོད་ན་ཡང་ཤེར་བྱེད་རོགས་བྱེད་ར། འདི་ཡར་འཁྱེར་འགྲོ། དེ་རེད། ཁ་ལག་དེ་མར་འཁྱེར་འོང་ར། ཡ། ཁ་ན་དེ་ག་ནས་སབ་སི་ཀ་རའི་བར་དེ་ཚོ་ལ་ཡོད། ཨོ་ཁེ། ད་ང་ཚོ་དེ་རིང་ཉིན་གུང་ཁ་ལག་ག་རེ་ཟ་ཡ་ལབ་ན། ཅི་ལི་ཅི་ཀེན་ཁོ་རང་བཟོས་ཡོད་ར། འོ་འདི་ཟ་ཡ་ར། ཁྱེད་རྣམ་པ་ཚོར་སྟོན་དགོས། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ཡང་བསྐྱར་འགོ་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ངའི་ཅོ་ཅོ་ལ་ཨ་ནི་རྒྱབ་སྐྱོར་བྱས་པ་ལ་ཡ། ཨ་ནི་ཚང་མ་ནང་མི་དང་སྤུན་ཀྱག་མཉམ་དུ་སྤྲོ་བོ་བྱས་ནས་བཞུགས་རོགས་བྱེད་ལབ་ཡ་ར། ཡ་ཡ་སྟོན་གི་སྟོན་གི་བྱེད་དགོས། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་ཉིན་གུང་ཁ་ལག་ཟ་ཡ་ར། དེ་ཉིན་གུང་ཁ་ལག་ཚེ་རིང་ཁོ་རང་གིས་ཅི་ལི་ཅི་ཀེན་བཟོས་ཡོད་རེད། ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཅི་ལི་ཅི་ཀེན། མཉམ་དུ་དེ་ལ་སྦྲང་རྩི། ཊོ་མ་ཊོ་དང་ཁི་ར། དེ་ལ་ཧ་རི་མིར་ཅི་ཡོད་ར། ཨོ་ཁེ། ཐུ་མ་ཟ་ཡ་ཁོ་ཚོ་ཟ་ཡ། ཞོ། ཨ་ལེ། དེ་ཞོ་ཡོད་རེད་ཞོ། ང་ཐུ་མ། ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ད་ང་ཚོའི་ཁ་ལག་འགོ་བཙུགས་ཡ་ད། རེད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། ཡབ་འཇིགས་མེད་མཐའ་འདུལ་གྱི་དཔུང་ཚོགས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཞིག་ལ་མཆོད་པར་འབུལ། རྒྱ་གར་བོད་ཀྱི་བུ་ལ་བཀའ་དྲིན་ཅན། པདྨ་འབྱུང་གནས་སྐུ་ལ་འདི་འཁྲུངས་མེད། ད་ལྟ་ལྷོ་ནུབ་སྲིན་པོའི་ཁ་ནང་ཚུད། ཨོ་རྒྱན་རིན་པོ་ཆེ་ལ་མཆོད་པར་འབུལ། ཞལ་ལག་མཉེས་པོ་གནང་དགོས་ཚང་མ་ཡ། ཨ་ནི་ཁོ་རང་གི་ད་ལྟ་10K་མ་ར་2K། 2K་སབ་སི་ཀ་རའི་བར་ར། ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་ལབ་ཡ་ར། ཅི་ལི་ཅི་ཀེན་ཡང་ཞིམ་པོ་བཟོས། དཱལ་བྱས་ནས་ཚ་བོ་རེད་ཟེར། དཔེ་མ་སྲིད་ཞིམ་པོ་བཟོས་ད་ཁ་ལག། ཁ་ལག་ཧང་སང་ཞིམ་པོ་བཟོས་ཤག། སའིཌ་ལ་ཞོ་དེ་སུ་ལུག་ར། རེད། དཔེ་ཡག་པོ་རེད་ཞོ་དེ། ཁྱོད་ཞོ་དགོས། གང་ཅིག་བ་ཡ། ཁྱེད་ནང་འགྲོ་རྒྱུ། ཁ་ལག་ཡ་ཡི་ཞིམ་པོ་བཟོས་ཤག། ཅི་ལི་ཅི་ཀེན་མ་ཟ་ནས་ཟླ་བ་གཉིས་ཙམ་ཆགས་སོང་ཡ། སྔས་མ་མང་པོ་དཔེ་བཟོ་གི་རེད་ཁོ་ཡ། དེ། འདི་ལིང་གི་ར་དེ། གྷི་རེ་བི་དེ་འདི་ལ་བླུགས་ར། བག་ལེབ་མཉམ་དུ་འདི་ཡ་ཚོགས་འདུ་ཟེར་ཡ། དེ་རིང་ག་འདྲ་འདུག་དགའ་ཚོར། ཨ་མ། དགའ་ཚོར་ཡོད་རེད་ད། ལ་འོ་ནི། ད་ཁོ་ཅེ་ནལ་ལ་ཡ། དཔེ་ཆ་ར་ཡ་འགོ་བཙུགས་རེད་ཡ། བི་ཌིའོ་མང་པོ་བཟོ་ཡ་ད་ཁོ་རང་ཡ། ཁྱོད་ཧ་ར་མི་ཉོན་ཏག་ཏག་ཡིན་པ་དང་ཅི། ཉ་རུང་ནས་ཡ་ཁ་བོ་རུ་ར། ངས། དཀའ་ལས་རྒྱག་ར། རེད། ངས་ང་ར་གདོང་པ་སྟོན་ཅིག་འཇོག་གྲབས་དེ་འདྲ་གི་ཅིག་ངོ་སོ་ང་རང་པས། ད་མི་ཚོ་གི་རྒྱབ་སྐྱོར་བྱེད་དེ་ར། རྒྱབ་སྐྱོར་བྱེད་ས་རེད་ནི་ད་སོ་སོ་སེམས་ཤུགས་ལ་ཡག་པོ་འདུག་ར། སྐྱིད་པོ་ལ་ཡིན་ནོ། ཁོ་རང་འགྲོ་ཡིན་ན་དང་པོ་བི་ཟླ་བ་སྒྲོལ་མ་བུ་མོ་གི་རོལ་དང་ཨ་འདྲའི་འཁྲབ་ཁྲིད་ག་དུས་ངོ་ཚ་བོ་དཔེ་བྱས་ཡོད་རེད། ཨ་མ། ཨ་འདི་ག་ལ་ང་ཚོ་གི་པཱ་ལགས་དང་འདི་ཚོ་གི་ཡང་དེ་ལྟ་སྟངས་འགྲོ་ཁྱེད་ཚོ་ལྟ་ཡོད་རེད། ང་ཚོ་ཚང་མ་ཡ་མེད་ལྟ་ཡིན་པ་ལྟ་སྟངས་དང་ཁྱིམ་མཚེས་དང་མང་པོ་ཡོད་རེད་ད། འདི་ཚོ་གི་ཡང་རྩ་བ་དྲག་པོ་དེ་འདྲ་ཡོད་ར། བུ་མོ་གི་ཆེད་དེ་ནི་ཁ་ཅིག་ཡོད་འགྲོ་ཡ། ཁ་སང་ང་ཚོ་གི་ཡ་མེད་བཏང་ནས་མུ་མཐུད་ནས་བཟོ་དེ་རེད། ད་ཁོ་རང་ཟླ་བ་སྒྲོལ་མ་ཧིཊ་ཆགས་ར། ད་ཁ་བཏང་ནས་ཡོད་མ་རེད་ཡ། ཁ་སང་ང་ཡ་བཟོ་དེ་ག་སོ། ཁོ་རང་ནང་ལ་ངོ་ཤེས་པ་སོ་སོ་ག་ཁྱོད་བུ་མོ་ཆེ་དེ་ཁྱེད་ཡང་ཁྱེད་ལ་ཉིད་འདུག་བུ་ཡིན་འདུག་ག་དུ་བུ་མོ་ཆེ་དེ་རླུང་རྟ་ཆག་ཡི་རེད་འགྲོ་ཡ། ཨེ་འདྲ་སྐད་ཆ་མང་པོ་སྤེལ་ལ་ཡིན་ཡ། ང་ཚོ་འདི་ཨེན་ཊར་ཊེན་བྱེད་འོ་ར། མི་ལ་པབ་ལིག་ལ་ཡ། ཨ་ནི་ཨེན་ཊར་ཊེན་བྱེད་དུས་ག་དུ་རོལ་འདྲ་མི་འདྲ་ལིག་ར་ར། དེ་ཚོ་ཚང་མ་རོལ་ར། དངོས་གནས་ཆགས་འོ་མ་ར། གལ་སྲིད་དངོས་གནས་བྱས་ན་པས་ཡ་སོ་སོ་མི་ཚེ་རེད། སོ་སོ་འདོད་པ་ར་ར། སུ་གང་ཅིག་ཇཇ་བྱས་ཡོད་མ་རེད་ཡ། སོ་སོ་ག་རེ་བྱེད་སྙིང་འདོད་ན་སོ་སོ་འདོད་པ་རེད་ཡ། འདི་རེད་ལ་ཡ་ནི་ཚང་མ་གི་ཟླ་བ་སྒྲོལ་མ་ཅེ་ནལ་ལ་རྒྱབ་སྐྱོར་ཆོག་ལ། ཐུགས་རྗེ་གནང་ལ་ཡ་ར། ནི་ང་ཚོ་ཉིན་ཅག་གི་ཅེ་ནལ་ཊི་བེཊ་རྡོ་རྗེ་ལགས་པའི་རྒྱབ་སྐྱོར་ཆེ་རུ་ཆེ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ར། འོ་འདི་ནང་ལ་བི་ལོག་ལི་རེད། ཁ་སང་ཁོ་ཅིག་འདི་ཇོག་འདི་འདི་ནང་བླུགས་ཡོད་ར། ནི་ག་ཅིག་བླུགས་ཡོད་ལབ་ན་ཁོ་ཅིག་ནང་ལ་ངས་དང་པོ་ཨབ་ལོཌ་བྱེད་དགོས་བསམ་འདུག་ཨབ་ལོཌ་བྱེད་ཐུབ་མ་སོང་ཡ། ངས་ནང་བྱེད་བླུགས་བཞིན་པ། ནམ་རྒྱུན་རེད་ལ་ངས་ནང་ལ་ཇོག་ལི་མ་རེད་ཡ། ཁ་སང་དེ་འདྲ་བླུགས་བཞིན་པ་ནི། རྗེས་མ་ནི་ཁོ་རང་ཞིག་ནང་ལི་རེད། དེ་ཞིམ་པོ། ཅི་ར་སོང་། ནི་རྣམ་པ་ཚོ་ལ་ཡ་ཅེར་བོད་སྤུན་གཉིས་ནང་ལ་བསྡད་ན་ཨེ་འདྲ་བསྡད་དགོས་རེད། ང་ཚོ་ག་དུས་ན་ཁ་ལག་ཟ་དུས་ཡོད་རོགས་ཅན་སྟོན་གྱི་འདུག་ར་ཁྱེད་རྣམ་པ་ཚོ་ཡིན་ན། སོ་སོ་གཅིག་ཡ་ཡག་པོ་ཆགས་དུས་ག་དུས་ནས་ཡང་མཉམ་དུ་ཁ་ལག་ཞིམ་པོ་ཟ་བསྡད་འོང་དུས་ཡག་པོ་འདུག་ར། ཨ་ནི་ག་རེ་སྟོན་གྱི་ཡོད་ལབ་ན་སོ་སོ་སྤུན་ཀྱག་འཆམ་པོ་བསྡད་དུ་ཡོད། ང་ནི་མི་ལ་སྟོན་གྱི་ཡོད་རེད་ཡ། ཁྱེད་རྣམ་པ་ཚོ། ཁྱེད་རྣམ་པ་ཀུན་ཏུ་སྤུན་ཀྱག་དང་ཕ་མ། གྲོགས་པོ་གྲོགས་མོ་མཉམ་དུ་འཆམ་པོ་བྱེད་རོགས་བྱེད་ལབ་ཡ་ར། ང་ཚོ་གཉིས། ཀེམ་ར་མདུན་ལ་གཅིག་པུ་མ་རེད་ད། Behind the camera ལ་ཨེ་འདྲ་འཆམ་པོ་ཡོད་རེད་ཡ། རྟག་པར་བྱེད་དུ་འཆམ་པོ་ཡོད་རེད་ད། ཀེམ་ར་གཅིག་པུ་མདུན་ལ་ཡ་འཆམ་མདོག་གོ་བྱེད་མ་ད། དངོས་གནས་ཁོ་རང་འཆམ་པོ་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོ་བི། སོ་སོ་སྤུན་ཀྱག་དང་གྲོགས་པོ་གྲོགས་མོ་ཕ་མ་ཚང་མ་ལ་འཆམ་པོ་བྱེད་རོགས་བྱེད་ལབ་ཡ་ར། འོང་འདི་ལབ་ཡ་ཡིན། དེ་ཞལ་ལག་མཉམ་པོ་གནང་དགོས་ཚང་མ་ཡ། ག་ཚོད་ཆགས་ལྟ་བ་ད་བི་ཌིའོ། བི་ཌིའོ་རིང་པོ་ཆགས་འགྲོ་ཟེར་ད་ཚེ་རིང་། ག་བྱས། ཟ་ཆ་རེ་ཞིམ་པོ་ཆགས་འདུག་ཅི་ཀན་ཡང་ཞིམ་པོ་ཆགས་འདུག་ཅི་ཀན་ཞིམ་པོ་ཆགས་ཤག་ཨོ་ཁེ་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ནི་འདི་སྐུ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ལ་ནི། དེ་རིང་གི་བརྙན་ཐུང་དེ་ནི། འདི་ག་རང་མཚམས་བཞག་ཡ་ར། རེད་མ་རེད་ཚེ་རིང་། མཐའ་མ་ལ་ཅིག་ལབ་ཡ་ཡོད། སབ་སི་ཀ་རའི་བར་དེ་ཚོ་ཁྱེད་རང་2K། མཐའ་མ་མཐའ་མ། མཐའ་མ་མཐའ་མ་ལ་ག་ལབ་ཡ་ཟེར་ན། ནི་སབ་སི་ཀ་རའི་བར་ང་ལ་2K་ཟིན་ཡོད་ར། རེད་རེད། དེ་བྱས་དེ་གོ་ས་ནི་ཚང་མ་གི་སབ་སི་ཀ་རའི་བར་དེ་ཚོ་མི་དེ་ཚོ་ཚང་མ་གི་ང་ལ་རྒྱབ་སྐྱོར་དེ་ག་ཚོད་གནང་བ་རེད་ར། རེད་རེད། གནང་བ་དེ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡོད་ར། ནི་ང་གཉིས་ད་གིན་10000་ཡིན་པ་སབ་སི་ཀ་རའི་བར་ནི་ང་གཉིས་ནི་འདི་ཆེད་དུ་10000་ཡིན་ནི་རྣམ་པ་ཚོ་ཆེད་དུ། ནི་རྣམ་པ་ཚོ་བཀའ་དྲིན་ལ་བརྟེན་ནས་ནི་དེ་རིང་ང་རང་ལ་ཅི་ཀན་ཇི་ལེ་ཅིག་གི་བཟོ་ཡིན། རེད་རེད་རེད་རེད། ཟ་ཡ། ནི་ཚང་མ་ཁྱེད་རྣམ་པ་ཚོ་མཉམ་ཞུགས་བྱ་ཤོག་སབ་སི་ཀ་རའི་བར་དུ་ཚང་མ་མཉམ་ཞུགས་བྱེད་ག་ཤོག་མཉམ་དུ་ཟ་འོ་ར། དེ་ཟླ་བ་སྒྲོལ་མ་བཟོ་རྒྱུ། ཟ་ཤོག་ལ། འོང་དེ་ར། རེད་རེད། ཡ་ཡ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་ཚེ་རིང་ལོ་ཡ། ཨོ་ཁེ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་གི་བརྙན་ཐུང་དེ་ཨ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ཚང་མ། དུས་དང་རྣམ་པ་ཀུན་ཏུ་སོ་སོ་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་གྲོང་པ་ཁྱིམ་མཚེས་མཉམ་དུ་འཆམ་པོ་བྱས་ནས་བཞུགས་རོགས་བྱེད་ལབ་ཡ་ར། ང་རང་གཉིས་འགྲོ་བ་ན་ནི། ག་དུས་ཡིན་ན་འཆམ་པོ་དེ་ཡོད་ད། ཨ་ནི་ཀེམ་ར་རྒྱབ་ལོགས་ལ་བའི་དེ་ཧོམ་འཆམ་པོ་བསྡད་དེ་ཡོད་རེད་ཡ། ཨ་ནི་ཁྱེད་རྣམ་པ་ཚོ་བའི་དེ་འདྲ་བྱས་ནས་བསྡད་རོགས་བྱེད་ལ་ཡ་ར། ཨ་ནི་མི་ཚེ་ལ་ཡ་གཅིག་མ་གཏོགས་ཡོད་མ་རེད། སོ་སོ་སྤུན་ཀྱག་ཕ་མ་གྲོགས་པོ་གྲོགས་མོ་མཉམ་འཆམ་པོ་ཅིག་བསྡད་རོགས་བྱེད། གཞན་པ་རྒྱབ་ལོགས་ནས་ག་ལ་ཡིན་ན་ཡང་མེད་དང་། དེ་ལ་ཉན་དེ་གཡུག་བཞག་ཡ་རེད་ཡ། སོ་སོ་ལའིབ་དེ་སྐྱིད་པོ་བྱས་ནས་བསྡད་ཡ་རེད་ཡ། འོ་འདི་རེད་ལ་ཡ་ར། མི་ཚེ་ལ་ཡ་ད་འོ་འདི་རེད། ཨ་ནི་མགྱོགས་པོ་རྒན་གོག་ཆགས་འགྲོ་རེད་ཡ། ལོ་ཡའི་མགྱོགས་པོ་འགྲོ་ད་དེང་སང་ཡ། ཨ་ནི་སྐྱིད་པོ་བཏང་དགོས་རེད། སྐྱིད་པོ་བྱས་ནས་བསྡད་དགོས་རེད། ཕ་མ་ལ་བྱམས་པོ་བྱེད་དགོས་རེད། སྤུན་ཀྱག་ལ་བྱམས་པོ་བྱེད་དགོས་རེད། འོ་འདི་རེད་ད། ཡ་ཡ། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་། Bye, take care.